ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་ནང་དུ་ཨ་རིའི་ནང་གི་མཁས་པ་མང་པོ་ཞིག་གིས་གྲུབ་པའི་ཨ་རི་དང་རྒྱ་ནག་སྲིད་ཇུས་ལས་དོན་ཚོགས་ཆུང་གིས་ཨ་རིའི་གཞུང་གསར་པ་ལ་ཕུལ་བའི་སྙན་ཐོ་གི་ནང་དོན་དང་དཔྱད་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་སུད་སི་གི་གྲོང་ཁྱེར་ཇི་ནེ་ཝ་གི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་ཁའི་སྔོན་དེར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་དང་སུད་སི་སྐུ་ཚབ་དོན་གཅོད་ཁང་གཉིས་མཉམ་རུབ་ཀྱི་ཐོག་ནས། བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་ཐབས་སུ་ཞུ་གཏུག་གི་ལས་འགུལ་ཞིག་སྤེལ་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་ང་རང་ཚོས་བགྲོ་གླེང་ཞུ་བར། ད་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་གདན་འདྲེན་ཞུས་ཡོད། ཟླ་སྒྲོན་ལགས་ནི་ད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་དྲུང་ཆེའི་ངོས་ནས་ལས་འགུལ་འདི་གི་ནང་དུ་དངོས་སུ་མཉམ་ཞུགས་གནང་བ་དང་། དེ་རིང་དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་བརྒྱུད་དེ་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། ཟླ་སྒྲོན་ལགས། ད་དང་པོ་འདི་འདྲ་གི་ཞུ་གཏུག་ལས་འགུལ་ཆེན་པོ་ཞིག་སྤེལ་དགོས་ཡ་གི་བསམ་བློ་འདི་ཅིག་དང་པོ་འཆར་གཞི་འདང་དུས་ག་འདྲ་བྱས་ནས་བཏང་བ་རེད། སྔོན་ཆད་འདི་འདྲ་ཅིག་བྱུང་མྱོང་ཡོད་རེད་པས། ལགས་སོ། པད་མ་ལགས། ཐོག་མར་དེ་ཀུན་གླེང་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ལ་ཡོད་པའི་བོད་མི་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། པད་མ་ལགས། དྲི་བ་དེ་ལ་རྩ་བའི་ཕྱི་དྲིལ་ལས་ཁུངས་རང་ནང་ལོགས་ལ་ཚན་པ་མང་པོ་ཅིག་ཡོད་རེད། ཚན་པ་ནང་ནས་གལ་ཆེ་གཅིག་འགྲོ་བ་མིའི་ཐོབ་ཐང་། EU། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚན་པ་ལབ་ནས་ད་དེ་ལོ་མང་རིང་ག་ལ་གནས་བསྡད་ཡོད་རེད། སོང་ཙང་རྒྱལ་ཚོགས་ཐོག་ལ་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱི་དྲིལ་ལས་ཁུངས་རང་གིས་སྣེ་ཁྲིད་པའི་ཐོག་ནས་ཕྱག་ལས་འདི་གནང་སྔ་མོ་ནས་གནང་དང་གནང་བཞིན་པ། ལྷག་པར་དུ་95་དང་2002་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞུ་གཏུག་ལས་འགུལ་ཚོགས་ཆུང་ལབ་ནས་སྐབས་དེ་དུས་དྲིལ་བསྒྲགས་བཀའ་བློན་གྱི་ཕྱི་དྲིལ་བཀའ་བློན་གྱི་འགན་འཁྱེར་བའི་ཐོག་ནས་ཚོགས་ཆུང་ཅིག་ཏན་ཏན་ཡོད་བཞིན་པ་ཅིག་རེད་ཤག་ད་ད་ལྟ་ང་ཚོ་2016་དང་17་ལོ་ནས་བཟུང་ནས་བསྐྱར་དུ་རྒྱལ་ཚོགས་ཀྱི་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཁག་ལ་བོད་དོན་ཞུ་གཏུག་རྒྱག་ཡས་ཀྱི་ལས་ཀ་དེ་ད་ཅིག་ཐོན་གསར་བ་ཅིག་ཐོག་ནས་གནང་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། འདས་པའི་ལོ་མང་ཞིག་རིང་ག་ལ་རྒྱལ་ཚོགས་རང་ནང་ལོགས་ལ་ཆབ་སྲིད་ཀྱི་ཁོར་ཡུག་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད། འདི་ནང་བཞིན་རྒྱལ་ཚོགས་རང་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་ཞུས་ནས་རེད། འགྲོ་བ་མིའི་ཐོབ་ཐང་ལྷན་ཁང་འདི་དབུ་བརྙེས་ནས་ད་གང་ལྟར་ལོ་12་འགྲོ་གི་ཡོད་རེད། འདིའི་ནང་ལ་རྒྱ་ནག་གཞུང་གི་ལས་འགན་ཡིན་ན་རེད། ཆ་ཤས་བཞེས་འདི་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། སོང་ཙང་རྒྱལ་ཚོགས་སྟེང་ལ་ཁོར་ཡུག་དང་སྒྲོམ་གཞི། འགྲོ་སྟངས། འགྲོ་ལུགས། གནས་སྟངས། གནས་བབ་འགྱུར་བ་ཤུགས་ཆེ་ཞིག་འགྲོ་དུས། དེའི་བར་དུ་དེ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་ག་འདྲས་སླེབས་འདུག་ལབ་ཏན་ཏན་ང་ཚོ་བསྐྱར་ཞིབ་བྱེད་དགོས་ཡ་ཅིག་དང་། བསྐྱར་ཞིབ་བྱེད་པའི་ཐོག་ནས་ཐབས་དང་ཇུས་ལྡན་པའི་གི་ཐབས་ལམ་གསར་བ་ཅིག་འཚོལ་ནས་གང་ལྟར་རྒྱལ་ཚོགས་ཀྱི་གསོལ་ལྕོག་སྟེང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་འདི་མུ་མཐུད་ནས་གླེང་སློང་ཡོང་ཡ་དང་། འདི་དཀའ་ངལ་རིམ་པས་སངས་ཡ་ལ་འབད་བརྩོན་ཡུལ་ལུགས་ཚད་ལྡན་ཁྲིམས་མཐུན་དགོས་ཡ་དེ་གལ་ཆེན་པོ་གཟིགས་པའི་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱིས་ད་རིང་རྐང་དུ་ད་འགན་བླངས་བྱས་ནས་ལས་འགུལ་དེ་འདུག་སེ་ད་ལོ་ལོ་ནས་དབུ་བཙུགས་ཡོད་རེད། པད་མ་ལགས། རེད། དེ་འདྲ་ལ་ཆེད་དུ་དམིགས་ནས་ད་བཞུགས་སྒར་རྡ་རམ་ས་ལ་ནས་ཆེད་དུ་ད་སྐུ་ཚབ་བཞི་ཕར་ཡོ་རོབ་ལ་ཕེབས་ནས་ད་ཇི་ནེ་ཝ་ནང་དུ་ལས་འགུལ་སྤེལ་ཡོད་རེད་བ། ད་ཁྱོད་རང་ཚོ་དང་མཉམ་དུ་ཕེབས་མཁན་མི་སུ་སུ་ཡོད་ན་ངོ་སྤྲོད་ཅིག་གནང་ན། ལགས་སོ། པད་མ་ལགས། ང་ཚོ་ཕྱི་དྲིལ་ལས་ཁུངས་ནས་དྲུང་ཆེ་རྣམ་པ་གཉིས་ཡོད་རེད། སྐུ་ངོ་བསོད་ནམས་ནོར་བུ་བདག་པོ་ལགས་དང་ང་རང་ཆགས་བསྡད་ཡོད་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་དང་འགྲོ་བ་མིའི་ཐོབ་ཐང་ཚན་པ་གི་འགན་འཛིན་སྐལ་ལྡན་མཚོ་མོ་ལགས་ཡོད་རེད། དེའི་ནང་ནས་གལ་ཆེ་གཅིག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་ཚ་མོ་ཉི་མ་ལྷ་མོ་ལགས། མོ་རང་ང་ཚོ་ད་རིང་ཇི་ནི་ཝ་སྟེང་ལ་ཞུ་གཏུག་ལས་འགུལ་དང་སྦྲགས་ཅིག་ངོ་སྤྲོད་ཆགས་ཐུབ་ཡ་དང་། ལྷག་པར་དུ་རིན་པོ་ཆེ་གི་གནས་ཚུལ་འདིའི་ཐོག་ལ་ཞུ་གཏུག་རྒྱག་ཐུབ་ཡ། དེ་ནང་བཞིན་ཟླ་བ་གཉིས་པའི་གི་ཟླ་མཇུག་ལ་རྒྱལ་ཚོགས་ཚོགས་ཆེན་ཐེངས་34་སྐབས་ལ་མོ་རང་ཞུ་གཏུག་མུ་མཐུད་ནས་རྒྱག་ཐུབ་ཡ་དང་། ད་རེས་ཟླ་བ་འདིའི་ཚེས་21་ལ་རྒྱལ་ཚོགས་དང་འབྲེལ་བའི་ཚོགས་ཆེན་ཆེན་པོ་ཅིག་ནང་ལོགས་ལ་མོ་རང་བཀའ་མོལ་གནང་ཐུབ་ཡ་ཡིན། ད་ང་ཚོ་མི་བཞི་ཡོད། ཡིན་ང་ཚོ་མཐུན་འགྱུར་རོགས་རམ་གཙོ་བོ་དེ་བོད་མིའི་སྒྲིག་འཛུགས་ཀྱི་ཇི་ནི་ཝར་རྟེན་གཞི་བྱས་པའི་གི་དོན་གཅོད་ལས་ཁུངས། དོན་གཅོད་སྐུ་ངོ་དངོས་གྲུབ་ལགས་དང་། དེ་ནང་བཞིན་རྒྱལ་ཚོགས་རང་གི་ལས་དོན་ལ་ཕྱག་ལས་གནང་བསྡད་མཁན་ཟླ་བ་ཚུལ་ཁྲིམས་ལགས། ཨ་ནི་ལས་ཁུངས་རང་གི་ལས་བྱེད་བསོད་ནམས་མཐར་ཕྱིན་ལགས། ད་ང་ཚོ་མི་བདུན་ཙམ་ཅིག་ཡོད་ལགས། ལགས་སོ། དྲུང་ཆེ་ཟླ་སྒྲོན་ལགས། ད་ཐེངས་འདི་གི་བདུན་ཕྲག་གཅིག་གི་རིང་གི་ཞུ་གཏུག་གི་ལས་འགུལ་འདི་ད་གནས་སྐབས་ཀྱི་རིང་མཇུག་སྒྲིལ་ཡོད་རེད། ད་ཟླ་སྒྲོན་ལགས་ཀྱིས་འདི་འདྲ་ཕྱིར་མིག་ཅིག་བལྟས་པ་ཡིན་ན། ཐེངས་འདིའི་ཞུ་གཏུག་ལས་འགུལ་ལ་གྲུབ་འབྲས་ག་འདྲ་ཅིག་བྱུང་འདུག་ཅེས་སྡོམ་ཚིག་ཅིག་བཀོད་ན་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། པད་མ་ལགས། གཙོ་བོ་ང་ཚོ་ཐབས་ཇུས་ཀྱི་ཚོགས་འདུ་ཉི་མ་གཉིས་ཤིག་རིང་ག་ཚོགས་རེད། རྒྱལ་ཚོགས་ཐོག་ལ་བོད་དོན་དང་འབྲེལ་བའི་ལས་ཀ་བྱེད་བསྡད་མཁན། ཇི་ནི་ཝར་རྟེན་གཞི་བྱེད་བསྡད་མཁན། དེ་ནང་བཞིན་ཉེ་འགྲམ་དབྱིན་ཇི་ལུང་པ་དང་། དེ་ནང་བཞིན་འཇར་མ་ནི་ནས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་། དེ་ནང་བཞིན་སྐུ་ཚབ་མང་པོ་ཅིག་ཕེབས་བྱས་ང་ཚོ་ཐབས་དང་ཇུས་ལྡན་པའི་གི་འཆར་གཞི་ཞིག་བཏིང་ཡོད། དེ་ནང་བཞིན་སྦྱོང་བརྡར་ཅིག་ཡང་སྤྲད། སུད་སི་རང་ལ་རྟེན་གཞི་བྱས་པའི་བོད་པ། ཡང་མིན་ན་རྒྱབ་སྐྱོར་ གནང་བསྡད་མཁན་ཅིག་རྒྱལ་ཚོགས་སྟེང་ལ་ལས་འགུལ་བྱེད་བསྡད་མཁན་ཚོ་ལ་སྦྱོང་བརྡར་ཅིག་གནང་ཡོད་རེད། བདུན་ཕྲག་གཅིག་རིང་ག་ལ་ང་ཚོ་ཞུ་གཏུག་འདི་གི་གྲུབ་འབྲས་དེ་གཙོ་བོ་ག་རེ་ཞུས་པ་ཡིན་ན། རྒྱལ་ཁབ་ཁག་གི་འཐུས་མི་སྐུ་ཚབ་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཁག་མ་འདྲ་25་དང་ང་ཚོ་མཇལ་འཕྲད་བྱུང་ཐུབ་ཡོད་རེད། དེ་ནང་བཞིན་རྒྱལ་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མར་ཛ་མ་ཐི་ལི་མཉམ་དུ་མཇལ་འཕྲད་ཅིག་བྱུང་ཐུབ་ཡོད་རེད། དེ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུངས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་གི་རང་དབང་ཅན་གྱི་སྒྲིག་འཛུགས་ཕྱག་ལས་གནང་བསྡད་མཁན་དམིགས་བསལ་སྐུ་ཚབ་ཞུས་རེད། དམིགས་བསལ་འབྲེལ་མཐུད་བོད་གཅིག་པུ་མ་རེད། འགྲོ་བ་མིའི་གི་ཆོས་དད་རང་དབང་། མནར་གཅོད། མི་རིགས་དབྱེ་འབྱེད། བུད་མེད། ཁོར་ཡུག་མཐའ་ཟུར་ཉམ་ཐག་ཐོག་ལ་ལས་ཀ་བྱེད་བསྡད་མཁན་དེའི་རིགས་སུ་གང་ཚང་ཐུག་བྱས་མི་ནས་མི་ངོ་སྤྲོད་བྱུང་། མཇལ་འཕྲད་བྱུང་བྱས་གང་ལྟར་བོད་ཀྱི་གནད་དོན་དེ་ཁོང་ཚོ་ལ་ཁ་གསལ་བོ་བདེན་པ་བརྡར་ཐུབ་ཡ་རེད་བ། ཞུ་ཚད་དེ་ལྟར་ཚད་མཐོ་བོ་ཅིག་ད་རེས་ཏན་ཏན་གྲུབ་ཐུབ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་དངོས་ཡོད་གྲུབ་འབྲས་ག་རེ་ཞུས་ན་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དེ་གནས་སྟངས་ཡར་རྒྱས་བཏང་ཐུབ་ཡ། རྒྱལ་ཚོགས་སྟེང་ལ་མུ་མཐུད་ནས་དེའི་ཐོག་ལ་གླེང་སློང་དང་ལག་བསྟར་ཅིག་འགྲོ་ཐུབ་ཡ་དེ་ང་ཚོའི་གྲུབ་འབྲས་དངོས་གནས་དེ་ཆགས་ཀྱི་རེད། དེའི་ཐོག་ལ་ཏན་ཏན་ལོ་མང་རིང་ང་ཚོའི་ངོས་ནས་དཀའ་ལས་ཅིག་བརྒྱབ་བྱས་འབད་བརྩོན་མུ་མཐུད་ནས་བྱེད་དགོས་ཡ་ཅིག་ཏན་ཏན་རེད་ཤག་པད་མ་ལགས། ལགས་སོ། ད་གོང་དུ་དྲུང་ཆེ་ཟླ་སྒྲོན་ལགས་ངོ་སྤྲོད་གནང་བ་ལྟར་ཐེངས་འདིའི་བོད་དོན་ཞུ་གཏུག་གི་ལས་འགུལ་གྱི་ནང་དུ་མཉམ་ཞུགས་གནང་མཁན་ནི་ད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། དེ་བཞིན་དུ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཞིང་གཤེགས་དམ་པ་མཆོག་གི་ཚ་མོ་ཉི་མ་ལྷ་མོ་གཉིས་ཀྱང་ཡོད་པ་རེད། ད་ཁོང་གཉིས་ཀྱིས་ཞུ་གཏུག་གི་ལས་འགུལ་ཐད་ནས་འདི་འདྲ་ཞིག་གསུངས་འདུག། ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚན་པ་དང་དེ་ག་ནང་བཞིན་གྱི་ཇི་ནི་ཝ་སྐུ་ཚབ་དོན་གཅོད་ཀྱི་ད་འགྲོ་བ་མིའི་ཚན་པ་མཉམ་རུབ་ཐོག་ནས་ང་ཚོ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ལས་ཁུངས་ཁག་ལ་ཡ་ཨ་ནི་ཅིག་ག་ཟེར་བའི་བོད་མིའི་སྒྲིག་འཛུགས་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ཨ་ནི་ལས་འགུལ་སྤེལ་ཕྱོགས་ཀྱི་ཨ་ནི་ཐབས་ཇུས་ཚོགས་འདུ་ཅིག་ཚུགས་གནང་བ་རེད། དེའི་རྗེས་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡེ་ཚན་འདྲ་མ་འདྲ་ནང་ལ་ཡ་ཞུ་སྐུལ་བྱེད་སྟངས་སྐོར་གྱི་ཟབ་སྦྱོང་ཞིག་ཚུགས་གནང་། ད་རིང་ང་འདི་མཉམ་འབྲེལ་རྒྱལ་ཚོགས་ནང་ངེད་ཀྱི་ཨ་ཞང་རིན་པོ་ཆེ་རྒྱ་ནག་གཞུང་གི་མ་ཉེས་ཁ་གཡོགས་ཟེར་ན་འདིར་བཟོ་ན་སྐུ་དངོས་སུ་གྲོངས་པ་ཟིག་གི་སྐོར་ལ་ང་འདི་ག་ཡི་ཟེར་ཟེར་མཉམ་འབྲེལ་རྒྱལ་ཚོགས་གྲོས་ཚོགས་ཐོག་ནས་བཤད་ས་འོང་གི། དེ་འདི་བོད་ནང་ལ་ཨ་ཞང་འདྲ་ཡི་མི་མང་པོ་ཅིག་དེ་འདྲ་མྱངས་འདུག་ར། དེ་ཁྲི་ཁ་གལ་ལ་བཟོ་ན་ངས་ད་རེས་མཉམ་འབྲེལ་རྒྱལ་ཚོགས་ནང་འདིར་ཞུ་གཏུག་མང་པོ་ཅིག་གཏོད་རྒྱུ་ར་ཞུ། དེ་མ་ཡིན་དུས་ང་དཔེ་མ་སྲིད་ཡ་ཅིག་དགའ་བྱུང་། ད་ང་ད་ཡིན་ན་མུ་མཐུད་ནས་ངེད་ཀྱི་བསམ་པ་ལ་ཞུ་གཏུག་རྒྱུ་ཡིན་རེ་བ་ཡིད་ཆེས་ཡོད། ད་གོང་གི་བརྙན་པར་འདི་ཚོ་ཡང་ཅིག་མཁོ་སྤྲོད་བྱ་མཁན་ཡང་ཟླ་སྒྲོན་ལགས། ཟླ་སྒྲོན་ལགས་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ནས་ཟླ་སྒྲོན་ལགས་ད་ཁྱེད་གོང་དུ་ངོ་སྤྲོད་བྱེད་དུས་སྐབས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་ཚོགས་གཙོ་དང་མཇལ་འཕྲད་གནང་བའི་སྐོར་དུ་གསུངས་སོང་། ད་ཁོང་དང་མཇལ་འཕྲད་གནང་བཀའ་མོལ་གནང་བའི་སྐབས་སུ་ཁོ་རང་གི་ཅིག་ཁས་ལེན་དང་དེ་འདྲ་ག་རེ་ག་རེ་ཅིག་གནང་ཡོད་ན། བཀའ་མོལ་གཞན་དག་ག་རེ་གནང་ཡོད་ན། རེད། ཟླ་བ་འདིའི་གི་ཚེས་2་ཉིན་མོ་དེ་ལ་གཙོ་བོ་རྒྱལ་ཚོགས་ཀྱི་ལྷན་ཚོགས་ཀྱི་ཚོགས་གཙོ་གསར་པ་རེད། ད་ཁོ་རང་ཨེལ་སལ་ཝ་ཌོར་རྒྱལ་ཁབ་ཀྱི་སྐུ་ཚབ་ཆགས་བསྡད་ཡོད་རེད། ཇི་ནི་ཝ་ལས་ཁུངས་ལ། ཁོ་རང་ད་གཙོ་བོ་རྒྱལ་ཚོགས་ཀྱི་ཚོགས་གཙོ་དུས་ཡུན་འདི་ལོ་གཅིག་རིང་ག་རེད། འདིའི་གོང་ལ་རྒྱལ་ཚོགས་ཀྱི་ཚོགས་ཆུང་གི་ཚོགས་གཙོ་འདི་ལྷོ་ཀོ་རི་ཡ་གི་སྐུ་ཚབ་སྐུ་ཞབས་ཆའོ་ཆོའི་ཆགས་བསྡད་ཡོད་རེད། སོང་ཙང་ད་ལྟ་2017-18་ལོ་གི་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མར་ཙ་མ་ཐི་ལི་ང་ཚོ་མཇལ་འཕྲད་འདི་གཙོ་བོ་ཁོ་རང་ཚོ་རྩིས་སྤྲོད་རྩིས་ལེན་གནང་བའི་སྐབས་ལ་མཇལ་འཕྲད་ཅིག་བྱུང་ཡོད་རེད། ཁོ་རང་གིས་སྤྱིར་འཛམ་བུ་གླིང་ནང་ལ་འགྱུར་བ་མང་པོ་ཅིག་ཡོད་རེད། རྒྱལ་སྤྱིའི་སྟེང་ལ་འགྱུར་བ་ཤུགས་ཆེ་མང་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་དེ་ཚོ་ཐོག་ལ་ཐུགས་ཁྲལ་མ་བྱེད་བྱས། རང་སོ་སོ་ངོས་ནས་སོ་སོ་གི་གནད་དོན་ག་རེ་རྩོད་ཀྱི་ཡོད་པ་དེའི་ཐོག་ལ་འཆར་སྣང་ནན་པོ་བརྟན་པོ་ཅིག་ཟིན་པའི་ཐོག་ནས་མུ་མཐུད་ནས་མདུན་སྐྱོད་ཀྱི་ལམ་ཐོག་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་སོང་། དེ་ནང་བཞིན་རྒྱལ་ཚོགས་ཀྱི་ལྷན་ཁང་གི་སྒོ་དེ་མི་ཚང་མ་ལ་ཕྱེ་བཞག་ཡོད། ངའི་ལས་ཁུངས་དེ་ཁྱེད་རང་ཚོ་གི་ལས་ཁུངས་རེད། ལས་ཀ་གཙོ་བོ་དེ་ཁྱེད་རང་ཚོ་གིས་བྱེད་དགོས་རེད། ངེད་ཀྱིས་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད། ད་ལྟ་ཚིག་དེ་ཚོ་ཇི་མ་ཇི་བཞིན་ཁོ་རང་གིས་ང་ཚོ་ལ་གསུངས་པ་རེད་ལ། ལགས་སོ། ཟླ་སྒྲོན་ལགས། འདི་ཟླ་བ་2་པ་གི་ཚེས་27་ནས་ཟླ་བ་3་པ་གི་24་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་34་པ་དེ་ཚོགས་ཀྱི་ཡོད་ཙང་། ད་ཐེངས་ཀྱི་ཞུ་གཏུག་ལས་འགུལ་འདི་ད་ཚོགས་ཆེན་འདི་ལ་ཡང་གཙོ་བོ་དམིགས་ཡོད་པ་འདྲ། ཚོགས་ཆེན་འདི་གི་སྟེང་དུ་ཅིག་བོད་དོན་གྱི་ཐད་ནས་ག་རེ་ག་རེ་གི་ཕྱོགས་ནས་གླེང་སློང་ཡོང་ཡ་གི་རེ་བ་རྒྱག་གི་ཡོད་ན། རེད། པད་མ་ལགས། ད་ང་ཚོ་རེ་བ་རང་རྒྱག་རེད། ག་ཚོད་འགྲུབ་མ་འགྲུབ་དེ་ད་ཚོགས་མི་ཚོ་གི་སྐུ་དབང་རེད་བ། རེད། གཙོ་བོ་ང་ཚོ་བླ་རུང་སྒར་གྱི་གནས་ཚུལ་འདི་ཛ་དྲག་ཞེ་པོ་ཅིག་བརྩི་གི་ཡོད། ད་ཕལ་ཆེར་ཟླ་བ་2་པའི་ཚེས་10་དང་ཟླ་བ་3་པ་བར་དུ་བླ་རུང་སྒར་གྱི་གཏོར་བཤིག་གི་ལས་འགུལ་དེ་མུ་མཐུད་ཡས་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་དེ་ནང་བཞིན་བཙུན་མ་དང་དགེ་འདུན་པ་ཕྱིར་འབུད་བཏང་པ་ཚོ་གི་གནས་སྟངས། ཁོང་ཚོ་གི་གནས་སྟངས་དེའི་ཐོག་ལ་ང་ཚོ་བརྙན་པར་མང་པོ་ཅིག་འབྱོར་བསྡད་ཀྱི་ཡོད་རེད། བྱས་ཙང་ཕྱི་དྲིལ་ལས་ཁུངས་ཀྱིས་སྤྱི་ཟླ་12་ནང་ལོགས་ལ་འདིའི་གནས་ཚུལ་འདི་དང་འབྲེལ་བའི་སྐར་མ་7་གྱི་བརྙན་པར་ཅིག་བཟོས་ཡོད་རེད། བརྙན་པར་དེ་ང་ཚོ་ཇི་ནི་ཝ་དོན་གཅོད་ཀྱི་ལས་ཁུངས་བརྒྱུད་ནས་གང་ལྟར་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུངས་བར་དུ་ཕུལ་བྱས། ཁ་སང་ང་ཚོ་ལ་གོ་ཡ་བྱས་པ་ཡིན་ན། འགན་འཛིན་ཁོ་རང་རང་གིས་གཟིགས་ཡས་བྱུང་སོང་། གཟིགས་ནས་དཔེ་མ་སྲིད་ཐུགས་འཚབ་གནང་གི་འདུག་ལབ་འདི་འདྲས་ཅིག་གསུངས་སོང་། ད་ང་ཚོ་གཙོ་བོ་དེ་ཚོགས་ཆེན་ཐེངས་34་སྐབས་ལ་ཉི་མ་དང་པོ་དེ་ལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་འགན་འཛིན་གྱི་ངོ་སྤྲོད་གཏམ་བཤད་ཅིག་ཡོད་རེད། བདུན་ཕྲག་གཉིས་པ་ནང་ལོགས་ལ་ཆོས་དད་རང་དབང་སྲུང་སྐྱོབ་ཀྱི་དམིགས་བསལ་འབྲེལ་མཐུད་པ་གི་སྙན་ཐོ་ཅིག་སྟོན་གྱི་ཡོད་རེད། ཁོ་རང་ཚོ་ལ་ང་ཚོ་བླ་རུང་སྒར་དང་དེ་ནང་བཞིན་ཅིག་སྤྱིར་བོད་ནང་ལོགས་ལ་ཆོས་ཕྱོགས་ཀྱི་དམ་དྲག་ཡོད་པ་དང་། དགོན་སྡེ་ཁག་ལ་རྒྱལ་གཅེས་ཆོས་གཅེས་ཀྱི་གནས་ཚུལ་དེ་གསལ་པོ་ཞེ་པོ་ཅིག་ང་ཚོས་ཕར་སྙན་སེང་ཞུས་ཚར་བ་རེད། བྱས་ཙང་དེའི་ཐོག་ལ་ཅིག་སྙན་ཐོ་ནང་ལོགས་ལ་གླེང་སློང་ཡོང་ཡས་ཅིག་ང་ཚོས་ཏན་ཏན་རེ་བ་རྒྱག་གི་ཡོད། སྤྱིར་བདུན་ཕྲག་གསུམ་རིང་ག་ལ་སྤྱི་ཡོངས་ཀྱི་བགྲོ་གླེང་ཨང་ཀི་གསུམ་པ་དང་ཨང་ཀི་བཞི་པ་ནང་ལོགས་ལ་རྒྱལ་ཁབ་ཁག་གིས་གླེང་སློང་བྱེད་ཡས་ཀྱི་རེ་བ་རྒྱག་གི་ཡོད། ང་ཚོའི་ཞུ་གཏུག་བརྒྱུད་རིམ་ཐོག་ནས་རྒྱལ་ཚོགས་ཀྱི་ཚོགས་མི་ད་རིང་རྒྱལ་ཁབ་ཁག་མ་འདྲ་14་ཅིག་མཇལ་འཕྲད་བྱེད་ཡས་རག་ཡོད་རེད། ཁོ་རང་ཚོ་ལ་ལྷག་པར་དུ་ད་ལྟ་སྐད་ཡིག་སྲུང་སྐྱོབ་ཀྱི་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་ཚུལ་དེ་ང་ཚོ་དཔེ་མ་སྲིད་གསལ་པོ་ཞུས་ཡིན། དེ་ནང་བཞིན་པཎ་ཆེན་རིན་པོ་ཆེ་གི་གནས་ཚུལ་དེ་ད་གང་ལྟར་གར་སོང་ཆ་མེད་ཆགས་ནས་ལོ་22་འགྲོ་གི་འདུག་ལབ་ནས་དེ་ཚོ་ཅིག་ཞུས་དུས་ང་ཚོའི་རེ་བ་ལ་ད་རིང་སྤྱི་ཟླ་2་པའི་3་པའི་གི་ཚོགས་ཆེན་ཐེངས་34་དེ་ཙམ་མ་རེད། 2018་ལོ་སྤྱི་ཟླ་11་ལ་ལོ་ལྔ་རྗེས་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་དུས་བཀག་བསྐྱར་ཞིབ་དེ་ཐེངས་གསུམ་པ་དེ་དུས་ང་ཚོ་ལ་གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ཤག་དེ་ནང་བཞིན་ང་ཚོ་ལོ་ལྔ་རིང་ག་ལ་གོ་སྐབས་ཞེ་པོ་ཅིག་འདུག་སོང་ཙང་ང་ཚོ་མུ་མཐུད་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་གནས་ཚུལ་དེ་ཚོ་ཡ་གསོལ་ལྕོག་སྟེང་ལ་འཁྱེར་བྱས་དེ་དེ་ལ་མུ་མཐུད་ནས་ཞུ་གཏུག་རྒྱག་ཡ་དང་ཚོགས་ཆེན་ད་ལོ་རེར་ཐེངས་གསུམ་གསུམ་ཚོགས་ཀྱི་རེད། ཁོ་གཅིག་ཡོང་བསྡད་དེ་རེད། ཡིན་ནའི་རྒྱ་ཆེ་ས་ལ་རྒྱལ་ཁབ་ཁག་གི་མཉམ་རུབ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཡ་ལ་སོགས་པ་དང་བོད་ནང་གི་གནས་ཚུལ་དང་གནས་སྟངས་དེ་ཚོ་མཁྱེན་པའི་ཐོག་ནས་དེའི་ཐོག་ལ་ཕྱག་ལས་ནན་པོ་ཅིག་གནང་ཐུབ་ཡ་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་བོད་ལ་ཕེབས་ཀྱི་ཡིན་ལབ་ནས་2015་ལོ་ནས་གསུངས་བཞག་ཡོད་རེད། འདི་ཏན་ཏན་ཕེབས་ཐུབ་པ་ཅིག་བཟོས་ཐུབ་ཡ་དེ་ང་ཚོ་མུ་མཐུད་ནས་ཕུགས་རྒྱང་རིང་པོ་ནས་ཤུགས་རྒྱག་ཡ་གི་གནས་སྟངས་ཅིག་ཏན་ཏན་ཆགས་ཡ་རེད་ཤག་པད་མ་ལགས། ལགས་སོ། ཟླ་སྒྲོན་ལགས། ད་རུང་ཡ་ར་ཞུ་གཏུག་བྱ་ཡའི་ནང་དོན་གཙོ་བོ་གཅིག་ད་ཉེ་ཆར་དུས་འཁོར་དབང་ཆེན་གྲུབ་མ་ཐག་ཡིན་ཙང་བོད་པ་མང་པོ་ཅིག་ཕར་ཚུར་འགྲོ་སྐྱོད་བྱ་ཡ་ལ་སྟབས་བདེ་བོ་མེད་པ་དང་དེ་བཞིན་དུ་ཡང་ཕྱི་སྐྱོད་ཀྱི་ལག་ཁྱེར་མང་པོ་ཅིག་ད་ཕོག་གི་ཡོད་ཡ་ད་རུང་སྟབས་ཀྱི་ཡོད་ཡ་དེའི་སྐོར་ནས་ར་ཞུ་གཏུག་བྱེད་ཀྱི་ཡོད་ས་རེད་བ། ཏན་ཏན་རེད། པད་མ་ལགས། ང་ཚོ་གནས་ཚུལ་བཞི་ཡོད། གཙོ་བོ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན། སྲུང་སྐྱོབ་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོ་ལ་དམ་དྲག་དང་ཁོ་རང་ཚོ་ཐོབ་ཐང་ལ་བརྩི་མེད་རྡོག་རོལ། བཙོན་འཇུག་བྱེད་ཡ། ཁྲིམས་ཐག་བྱེད་ཡ། མནར་གཅོད་བཙོན་ཁང་ནང་ལ་མནར་གཅོད་བྱེད་ཡ། འདི་ཚོ་གནས་ཚུལ་དེ་རེད། དེ་ནས་པཎ་ཆེན་རིན་པོ་ཆེ་གི་གནས་ཚུལ་དེ་ང་ཚོ་གསལ་པོ་དཔེ་འཁྱེར་སླེབས་ཡོད། དེ་ནས་སྤྱིར་ཆོས་ཕྱོགས་ཐོག་ནས་དམ་དྲག་ད་འདི་རེད། དེ་ནས་བོད་ནང་ལོགས་ལ་ཕར་ཚུར་ས་ཁུལ་ནང་ལོགས་ལ་ཕར་ཚུར་ཕེབས་ཡ་ལ་དམ་དྲག་དང་བོད་ཕྱི་ལ་ཕེབས་ཡ། ལྷག་པར་དུ་ད་ལྟ་རྟོག་ཞིབ་དང་གསང་ཞིབ་ཞུ་རུ་བ་དེའི་གི་གནས་ཚུལ་འོག་ལ་ཏན་ཏན་ཛ་དྲག་གི་གནས་ཚུལ་ཞིག་འདུག་ཨ་ནི་ཉེ་བའི་ཆར་ལ་དུས་འཁོར་དབང་ཆེན་དང་འབྲེལ་བའི་བོད་མི་ཚོ་ཚུར་ཕེབས་ཡ་ལ་དཀའ་ལས་བྱུང་ཡ་དང་ཡང་ཚུར་ཕེབས་ཚར་མཁན་ཚོ་བོད་མི་7000་ལྷག་ཅིག་ཕར་དུས་འཁོར་དབང་ཆེན་འགོ་མ་བཙུགས་གོང་ལ་ཕར་བོད་ལ་ཕར་ཅིག་དངངས་སྐྲག་དང་འཇིགས་སྣང་འོག་ལ་ཕར་ལོག་དགོས་ཡ་ཁེལ་ཡ་དང་། སྤྱིར་བོད་ནང་ལ་རྒྱ་ནག་གཞུང་གི་ཁྲིམས་ཐོག་ནས་བོད་མི་ཚོ་དང་ཤིན་ཅང་མི་རིགས་ཚོ་ལ་ཕྱོགས་བསྐྱོད་ལག་ཁྱེར་སྤྲད་ཡ་ཐོག་ལ་དབྱེ་འབྱེད་ཡོད་པ་དེ་ཡིག་ཐོག་ཁོ་རང་ནང་ཐད་དུ་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་དཔང་རྟགས་དང་སྦྲགས་ཁོ་རང་ཚོ་གསོལ་ལྕོག་ལ་སྟོན་ཡ་རག་དུས་གནས་ཚུལ་དེ་གསལ་པོ་གསལ་པོ་ཡིན་དུས་ཁོ་རང་ཚོ་ཏན་ཏན་དོ་སྣང་ཅིག་བྱེད་ཡ་དང་བློ་འཚབ་ཅིག་བྱེད་ཡ་ཞིག་ཏན་ཏན་སླེབས་ཀྱི་འདུག་སོང་ཙང་གང་ལྟར་མི་རིགས་དབྱེ་འབྱེད་ཀྱི་གནས་ཚུལ་འདི་ཤུགས་ཆེན་པོ་ཡོད་པ་དང་ད་ལ་ད་ང་ཚོ་རེ་བ་རྒྱག་ཡ་ཅིག་ལ་2019་ལོ་ལ། སྤྱིར་དཔལ་འབྱོར་སྤྱི་ཚོགས་ཆོས་ཕྱོགས་མི་རིགས་ཀྱི་རང་དབང་ཐོག་གི་ཚོགས་ཆུང་གིས་རྒྱ་ནག་གི་གནས་སྟངས་ཐོག་ལ་བསྐྱར་ཞིབ་ཅིག་2019་ལ་གནང་ཡ་རེད། བྱས་ཙང་འདི་ང་ཚོས་ཡང་གོ་སྐབས་ཆེན་པོ་ཞེ་པོ་ཞིག་བཟུང་ནས་འདིའི་སྐབས་ལ་བོད་ནང་ལོགས་ལ་དངོས་གནས་མི་རིགས་དབྱེ་འབྱེད་ག་འདྲས་འགྲོ་གི་ཡོད་མེད་ཐོག་ལ་ང་ཚོ་ཉམས་ཞིབ་མཐིལ་ཆེ་བ་ཅིག་བྱས་ནས་ཡང་ཁོ་རང་ཚོ་གི་གསོལ་ལྕོག་སྟེང་ལ་འཁྱེར་སླེབས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་ཇི་ཙམ་གྱིས་རྒྱལ་ཁབ་གང་མང་དང་ཚོགས་ཆུང་གང་མང་གིས་རྒྱ་ནག་ལ་དྲི་བ་བཏང་པ་འདི་ཙམ་ལ་རྒྱ་ནག་ལ་གནོན་ཤུགས་ག་ཚོད་སྤྲད་པ་ཡིན་ནའི་དེ་ཙམ་གྱིས་རྒྱ་ནག་གིས་བཟོད་པ་བྱེད་དགོས་ཡ་ཅིག་དང་། གནས་སྟངས་ཐོག་ལ་དོ་སྣང་གནང་དགོས་ཡ་གཅིག་ཏན་ཏན་ང་ཚོ་ལོ་རྒྱུས་ཐོག་ནས་ང་ཚོ་གདེང་ཚོད་ཆེན་པོའི་ངང་ནས་དེ་འདྲས་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོས་ཞུ་ཐུབ་ཀྱི་འདུག་པད་མ་ལགས། ལགས་སོ། ད་ཟླ་སྒྲོན་ལགས། ཟླ་སྒྲོན་ལགས་ནི་ད་འཛམ་གླིང་སྟེང་གི་རྒྱལ་ཁབ་མང་པོ་ཞིག་གི་ནང་ང་ཕྱིན་ནས་ཅིག་བོད་དོན་ངོ་སྤྲོད་བྱེད་ཡ་དང་། ད་དམིགས་བསལ་གྱི་ད་ལྟ་ཡང་དབྱིན་ཇིའི་རྒྱལ་ས་ལོན་ཌོན་ན་བོད་དོན་གྱི་སྒང་ནས་ཅིག་གཏམ་བཤད་གནང་ཡ་དེ་ལ་སོགས་པ་ལས་འགུལ་རྒྱ་ཆེན་པོ་སྤེལ་བཞིན་པ་རེད། ད་ཟླ་སྒྲོན་ལགས། ད་ཁྱེད་འདི་འདྲ་ཕྱིན་ནས་བསམ་བློ་བཏང་བ་ཡིན་ན། ང་རང་ཚོ་བོད་པ་ཡིན་ན་འདྲ། བོད་དོན་རྒྱབ་སྐྱོར་བ་ཡིན་ན་འདྲ། བོད་མིའི་སྒྲིག་འཛུགས་ཡིན་ན་འདྲ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་ཅིག་བོད་དོན་ཞུ་གཏུག་བྱ་ཡ་གི་ལས་འགུལ་འདི་ལ་ད་རག་བར་དུ་འཐུས་ཤོར་ཅན་བཞག་ཡ་གི་དེ་འདྲ་གི་རྣམ་པ་ཅིག་མཐོང་གི་ཡོད་ན། པད་མ་ལགས་ཡང་བསྐྱར་ཅིག་གསུངས་དང་། ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་དུ་བོད་དོན་གྱི་ཆེད་དུ་ལས་འགུལ་སྤེལ་ཡ། ད་ཞུ་གཏུག་གི་ལས་འགུལ་སྤེལ་ཡ་འདི་ལ་ཅིག་འཐུས་ཤོར་ཅན་བཞག་ཡ། ད་ངོ་མ་དུས་ཚོད་དམ་འཛིན་མ་བྱས་ཡ་ཅིག་ལས་འགུལ་འདི་ཚོ་སྤེལ་ཡ་ཉུང་དྲགས་ཡ་གི་བསམ་བློ་དེ་འདྲ་ཡོང་གི་ཡོད་ན། འདི་མ་རེད། པད་མ་ལགས། འདི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོ་མཉམ་འབྲེལ་རྒྱལ་ཚོགས་འདི་54་ལོ་ལ་དབུ་ཚུགས་འདུག་འགྲོ་བ་མིའི་ཐོབ་ཐང་དགོངས་དག་ད་མཉམ་འབྲེལ་རྒྱལ་ཚོགས་54་ལོ་ལ་འགོ་ཚུགས་རེད། དགོངས་དག་དགོངས་དག་མཉམ་འབྲེལ་རྒྱལ་ཚོགས་དེ་ཕྱི་ལོ་1945་ལོ་ལ་འགོ་ཚུགས་རེད། དམག་ཆེན་གསུམ་པ་ཅིག་སྔོན་འགོག་བྱེད་ཡ་ཆེད་དུ་རེད་བ། 50་ལོ་ལ། ཕྱི་ལོ་1950་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཚོགས་ལ་བོད་དོན་དང་འབྲེལ་བའི་ཞུ་གཏུག་ཅིག་བརྒྱབ་ཤག 59་ལོ་ལ་ང་ཚོ་རང་བཙན་ཤོར་བ་རེད་དེ། 57་ལོ་ལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་དེ་མར་གཏན་འབེབས་གནང་ཤག་ད་ནས་བཟུང་ནས་ཕྱི་ལོ་1950་ནས་བཟུང་ནས་བོད་དང་རྒྱལ་ཚོགས་ལ་ནི་འབྲེལ་བ་ཅིག་ཡོད་བསྡད་པ་རེད་ཤག་ལྷག་པར་དུ་ང་ཚོ་ལ་གཟི་བརྗིད་ལྡན་པ་དེ་ག་རེ་བྱུང་འདུག་ལབ་ན། 59་ལོ། 61་ལོ། 65་ལོ་ལ་བོད་དང་འབྲེལ་བ་ཡོད་རྒྱུ་གི་གྲོས་ཆོད་ཁག་མ་འདྲ་གསུམ་མར་གཏན་འབེབས་བྱས་ཡོད་རེད། ཕྱི་ལོ་1992་ལོ་ལ་སྐབས་དེ་དུས་ཀྱི་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཆེན་པོ་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་བསྐྱར་ཞིབ་བྱེད་དགོས་འདུག་ལབ་ནས་བཀའ་ཅིག་གནང་ཡོད་རེད། 99་ལོ་ལ་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་སྐབས་དེ་དུས་ལྕམ་སྐུ་མེ་རི་རོ་བིན་སན་བོད་ལ་ཕེབས་བྱས། སྐབས་དེ་དུས་མོ་རང་གིས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དེ་བོད་ལ་བོད་སྐད་ནང་ལ་བསྒྱུར་ནས་མར་བཀྲམ་དུས། བོད་ནང་ལ་བོད་མི་མང་པོ་ཅིག་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཆེད་ལ་ཡོངས་ཁྱབ་གསལ་བསྒྲགས་ཅིག་ཡོད་པ་དེ་ཚར་དང་པོ་ཅིག་ཧ་གོ་བ་དེ་འདྲས་ཅིག་ཆགས་བསྡད་ཤག་སོང་ཙང་བོད་མིའི་སྒྲིག་འཛུགས་ཆགས་པ་ནས་བཟུང་ནས་བཙན་བྱོལ་ནང་ལོགས་ལ་གང་ལྟར་རྒྱལ་ཚོགས་སྟེང་ལ་ང་ཚོ་ལས་ཀ་མུ་མཐུད་ནས་གནང་བསྡད་ཤག་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་ཚོགས་རང་གི་ཐོག་ལ་ཆབ་སྲིད་ཀྱི་འགྱུར་བ་ཧང་སང་ཡ་ཆེན་པོ་ཞིག་ཐེབས་ཡོད་རེད། ལྷག་པར་དུ་དེའི་གི་སྒྲོམ་གཞི་གཅིག་པོ་ལ་རྒྱ་གཞུང་གི་གནོན་ཤུགས། རྒྱ་གཞུང་གི་ཆ་ཤས་ལེན་སྟངས། རྒྱ་གཞུང་གི་ཐེ་བྱུས་བྱེད་སྟངས་ཐོག་ལ་འགྱུར་བ་ཤུགས་ཆེ་ཅིག་ཐེབས་དུས། ང་ཚོ་བོད་པའི་གི་འབོད་སྒྲ་དེ་ག་པར་འདུག་ལབ་དེའི་ཐོག་ལ་ཏན་ཏན་བགྲོ་གླེང་བྱེད་ཡས་དང་། རྩོད་གླེང་གི་བརྗོད་གཞི་ཅིག་རེད་འདུག་སྟེ། ཡིན་པ་ཡིན་ནའི་སྒྲིག་འཛུགས་ངོས་ནས་འདི་ནམ་ཡང་གློད་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཕྱི་དྲིལ་ལས་ཁུངས་ངོས་ནས་ང་ཚོ་ཁ་གསལ་ཐབས་ཇུས་ལྡན་པ་འབྱུང་འགྱུར་ལོ་5་ནང་ལོགས་ལ་རྒྱལ་ཚོགས་སྟེང་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་། རྒྱ་ནག་གཞུང་ལ་རྒྱལ་ཁབ་གང་མང་ཅིག་གིས་འགྲོ་བ་མིའི་ཐོབ་ཐང་ཐོག་ལ་གྲོས་མོལ་གནང་ཐུབ་ཡ། གླེང་སློང་བྱེད་ཐུབ་ཡ། འདི་ང་ཚོས་ཀྱི་འཆར་སྣང་ཟིན་པའི་ཐོག་ནས་གང་ལྟར་འཆར་གཞི་ཞིབ་ཕྲ་ཅིག་ང་ཚོས་ཀྱི་མར་བཏིང་ཡོད་རེད། གང་ལྟར་འདས་པའི་ལོ་57་རིང་ག་ལ་སྒྲིག་འཛུགས་ངོས་ནས་བཙན་བྱོལ་སྒྲིག་འཛུགས་ཀྱིས་གནང་བཞིན་པའི་གི་ཕྱག་ལས། རྨང་གཞི་མ་བཟོ་ནས་སྒྲོམ་གཞི་ག་རེ་ཡོད་པ་དེ་གི་དེའི་གི་ཁོར་ཡུག་ཅིག་འོག་ལ་ང་ཚོའི་ལས་ཀ་ཤུགས་ཆེ་ལོ་དང་ནུས་པ་ལྡན་ལོ་དང་ཐབས་དང་ཇུས་ལྡན་པ། དེང་དུས་ཀྱི་ཁོར་ཡུག་ཆབ་སྲིད་ཀྱི་ཁོར་ཡུག་རྒྱལ་ཚོགས་ནང་འགྱུར་བ་ཆེན་པོ་ཐེབས་རྒྱུ་དེ་ཚོ་བློ་ལ་བཞག་པའི་ཐོག་ནས་ང་ཚོ་མ་འོངས་མདུན་ལམ་དེ་འཚོལ་ཡས་ཀྱི་དེ་གི་འབད་བརྩོན་ཅིག་རེད། པད་མ་ལགས། ལགས་སོ། ཟླ་སྒྲོན་ལགས། ད་ང་ཚོ་དུས་ཚོད་མང་པོ་ཞིག་མི་འདུག་དྲི་བ་མཐའ་མ་དེ་ཡིན། ཟླ་སྒྲོན་ལགས། ད་ཁྱེད་གོང་དུ་གསུངས་དེ་འབྱུང་འགྱུར་གྱི་ལོ་5་གི་རིང་ལ་ད་དམིགས་བསལ་གྱི་འཆར་གཞི་བང་བསྒྲིགས་ཡོད་ཡ་ཅིག་གསུངས་སོང་། ད་དམིགས་ཀྱི་འཆར་གཞི་དེ་ཚོ་ཁོངས་ན་ག་རེ་ག་རེ་ཡོད་ཡ་དང་། ཡང་ང་རང་ཚོ་ཅིག་བོད་པ་ཚང་མ་གིས་ཤེས་དགོས་ཡ་དང་། ཡང་ཅིག་མཉམ་ལས་བྱ་ཐུབ་ཡ་ག་རེ་ག་རེ་ཡོད་ཡ་དེ་ཅིག་གསུངས་གནང་ན། རེད། པད་མ་ལགས། ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་འབྲེལ་བའི་ང་ཚོ་གནས་ཚུལ་བཞི། སྒྲོམ་གཞི་བཞིའི་འོག་ལ་གནས་ཚུལ་མང་པོ་ཅིག་བླུགས་བཞག་ཡོད། ཡིན་ནའི་ང་ཚོའི་གི་རྒྱལ་ཚོགས་དང་འབྲེལ་བའི་གོ་སྐབས་མང་པོ་ཞེ་པོ་ཅིག་འདུག་དཔེར་ན་2017་ལོ་འདྲ་བོ་ཅིག་ན་ཁ་སང་ཕྱི་ཟླ་དང་པོ་ནང་ལོགས་ལ་མཐའ་ཟུར་ཉམ་ཐག་གི་དམིགས་བསལ་འབྲེལ་མཐུད་པ་རྒྱ་ནག་ལ་ཕེབས་ཡོད་རེད། ཁོ་རང་སྙན་ཐོ་དེ་ཕྱི་ཟླ་6་པ་ནང་ལ་བཏོན་ཡོད་རེད། སོང་ཙང་འདི་ཡང་བོད་ནང་དང་གནད་དོན་དང་འབྲེལ་བའི་ག་རེ་བཀོད་ཡོད་མེད་དེ་ང་ཚོ་དོ་སྣང་བྱེད་ཡ་ཅིག་རེད་ཤག་2015་ལོ་ལ་མནར་གཅོད་ཚོགས་ཆུང་གིས་རྒྱ་ནག་གི་བཙོན་ཁང་ནང་ལ་མནར་གཅོད་བྱེད་སྟངས་ཐོག་ལ་སྙན་ཐོ་ཞིག་བཏོན་ཡོད་རེད། འདི་ནང་ འདིའི་ནང་ལ་འབྲུག་བསྟན་འཛིན་བདེ་ལེགས་རིན་པོ་ཆེ་གི་གནས་ཚུལ་འདི་སླེབས་ཡོད་རེད། སོང་ཙང་འདི་གི་ལན་འདི་བདུན་ཕྲག་གཉིས་སྔོན་ལ་རྒྱ་གཞུང་གིས་བརྒྱབ་ཡོད་རེད། ད་ལྟ་ཆ་ལ་རྒྱ་ཡིག་ནང་ལ་ཡོད་རེད། དེ་ཡིན་པ་ཡིན་ནའི་ད་འདི་ཨིན་ཇི་ནང་ལ་བསྒྱུར་བྱས་ང་ཚོ་ལྟ་དགོས་ཡ་ཅིག་རེད་ཤག་མི་རིགས་དབྱེ་འབྱེད་ཚོགས་ཆུང་གི་སྙན་ཐོ་ཅིག་ད་སླེབས་དང་སླེབས་བཞིན་པ་རེད། འདི་ནང་རྒྱ་ནག་ཏན་ཏན་བསྐྱར་ཞིབ་བྱས་ཅིག་ཆགས་ཡོད་རེད། 2018་ལོ་དེ་དཔེ་མ་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གི་དུས་བཀག་བསྐྱར་ཞིབ་ཡིན་དུས་རྒྱལ་ཁབ་ཁག་65་ལྷག་ཙམ་ཅིག་རྒྱ་ནག་རང་བོད་ད་བོད་ཚུད་ཀྱི་ཡོད་རེད་བ། དེ་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་དྲི་བ་བཏང་གི་རེད། སྔོན་མ་2009་དང་13་དུས་བཀག་བསྐྱར་ཞིབ་དང་པོ་གཉིས་པ་ནང་ལ་བོད་དང་འབྲེལ་བའི་གནས་ཚུལ་ཡིན་ནའི་རེ་འདུན་མ་འདྲ་བརྒྱད་དང་13་བར་དུ་སླེབས་ཡོད་རེད། འདི་ནང་ནས་གཅིག་རྒྱ་ནག་གཞུང་གིས་ཞལ་བཞེས་གནང་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་བོད་ལ་རྟོག་ཞིབ་ཕེབས་ཆོག་གི་ཡོད་ཟེར་ལབ། གང་ལྟར་འདི་ད་ལྟའི་ཆ་ལ་ལག་ལེན་འཁེལ་ཡོད་མ་རེད། 2019་ལོ་ལ་དཔལ་འབྱོར་སྤྱི་ཚོགས་རིག་གཞུང་སྲུང་སྐྱོབ་ཀྱི་ཚོགས་ཆུང་གིས་རྒྱ་ནག་གི་བསྐྱར་ཞིབ་ཅིག་བྱེད་ཀྱི་ཡོད་རེད། འདི་ནང་བཞིན་བྱིས་པའི་ཚོགས་ཆུང་གིས་སྙན་ཐོ་ཅིག་བཏོན་གྱི་ཡོད་རེད། རྒྱ་ནག་དང་འབྲེལ་བའི་བྱིས་པའི་ཚོགས་ཆུང་གིས་2005་ལོ་ལ་སྐབས་དེ་དུས་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གི་གནས་ཚུལ་འདི་གསང་མེད་པའི་གི་གནས་ཚུལ་ཞིག་ནང་སླེབས་འདུག་བྱས་ཙང་འདི་ང་ཚོ་བསྐྱར་གསོ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག 2020་ལོ་ལ་ཆུང་སྲིད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་ནས་ལོ་25་འཁོར་གྱི་ཡོད་དུས་འདི་ལ་ང་ཚོ་གོ་སྐབས་བཟང་པོ་ཅིག་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་འདི་ནས་2021་ལོ་ལ་རྒྱ་ནག་དམར་ཤོག་ཚོགས་པ་ལོ་100་འཁོར་གྱི་ཡོད་རེད། འདི་ནང་བཞིན་རྒྱ་ནག་རང་གི་ད་གང་ལྟར་ཞི་ཅིན་ཕིང་གི་སྲིད་འཛིན་གནང་ཡ་གི་ལས་རིམ་དེ་མཚམས་བཞག་པའི་གི་ཉེ་བར་ལ་སླེབས་དུས་ཏན་ཏན་ང་ཚོ་རྒྱལ་ཚོགས་སྟེང་ལ་རྒྱལ་ཚོགས་ཀྱི་ལག་ཆ་མ་བཟོ་ནས་ད་དེ་བེད་སྤྱོད་བཏང་བྱས་སྡིངས་ཆ་མ་བཟོ་ནས་བེད་སྤྱོད་བཏང་བྱས་བོད་རྒྱ་འབྲེལ་མོལ་ཐོག་ལ་ནུས་ཤུགས་བཟང་ཕྱོགས་ཀྱི་ནུས་ཤུགས་སྒྲུབ་སྤྱོད་ཀྱི་ནུས་པ་ལྡན་པའི་གི་ལས་ཀ་བྱེད་དགོས་ཡ་གི་གོ་སྐབས་དེ་རྒྱལ་ཚོགས་རང་གིས་ང་ཚོ་ལ་བསྐྲུན་གྱི་ཡོད་དུས་བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་རེད། ལས་ཀ་70%་ང་རང་ཚོ་རང་ངོས་ནས་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་པད་མ་ལགས། ལགས་སོ། ཐུགས་རྗེ་ཆེ་ལགས། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་དྲིལ་བསྒྲགས་དྲུང་ཆེ་ཤར་རང་བསྟན་འཛིན་ཟླ་སྒྲོན་ལགས་ཡིན། ད་དྲུང་ཆེ་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་དེ་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་དེར་ཐུགས་རྗེ་ཆེ་ཞུ་ནི་ཡིན།